རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ངས་དམིགས་བསལ་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ཡག་འདུག་ད་དེ་བཀའ་མོལ་ཞུ་ས་འདྲ་བོ་དེ་གཙོ་བོ་དེ་ད་གཞིས་བྱེས་གཉིས་སུ་ཡོད་པའི་གི་ང་ཚོའི་ད་ཁྲོམ་ཁུལ་གྱི་ཆོས་སྡེ་ཁག་དང་། ད་ནང་བཞིན་ཆོས་ཚོགས་དང་། ད་ནང་བཞིན་གྱི་འབྲེལ་ཡོད་ཀྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚོ་ལ་ཞུ་ཡག་དེ་འདྲ་ཅིག་ཡིན། ད་དེ་ཡང་རང་ཅག་རྣམས་ཀྱི་ཡོངས་འཛིན་དགེ་བའི་བཤེས་གཉེན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་དེ་ནས་སྐུ་ཚེ་གང་པོ་ལ་ཡ་དེ་ནས་བསྟན་པ་དང་འགྲོ་བའི་དོན་རླབས་པོ་ཆེ་བསྐྱངས། དེ་ནས་ལྷག་པར་དུ་སྒྲུབ་བརྒྱུད་བཀའ་མ་བཀའ་གཙང་གི་བསྟན་པ་ལ་ཕྱག་རྗེས་རྨད་དུ་བྱུང་བ་བཞག་དེ་ནས་ད་ལྟ་ཡིན་ན་ཡང་ཅིག་དགུང་ལོ་ཆེན་པོ་ལ་ཕེབས་ཚར་བ་རེད་དེ། ད་དུང་ཡིན་ན་ཡང་དེ་ནས་ཅིག་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉིན་མཚན་འདའ་བར་མཛད་པ་དང་། ད་ནང་བཞིན་གྱི་རྗེས་འཇུག་སློབ་མ་རྣམས་ཀྱི་དོན་དུ་ཆོས་ཀྱི་འཁོར་ལོ་བསྐོར་བཞིན་བཞུགས་བསྡད་པ་དེ་འདྲ་ཅིག་གི་ད་སྐལ་བ་བཟང་པོ་ཅིག་ང་རང་ཚོ་ལ་ཡ་ད་ལྟ་བྱུང་དང་འབྱུང་བཞིན་པ་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་བླ་མ་གི་མཛད་པ་འཕྲིན་ལས་དང་བླ་མའི་སྐུ་ཚེ་ཟེར་ཡ་དེ་ཕྱོགས་གཅིག་ནས་བླ་མ་རང་ཉིད་ཀྱི་དེ་ནི་ཐུགས་བསྐྱེད་དང་སྨོན་ལམ་ལ་རག་ལས་ཀྱི་ཡོད་རེད་ལ། ཕྱོགས་གཉིས་ནས་ང་རང་ཚོ་གདུལ་བྱ་སེམས་ཅན་རྣམས་ཀྱི་ད་ཅིག་ལས་ཀྱི་སྒྲིབ་པ་ཆེ་ཆུང་ཟེར་ན་ཡང་འདྲ་འདུག་བསོད་ནམས་ཆེ་ཆུང་ད་དེ་འདྲ་ཅིག་ལ་རག་ལས་ཀྱི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོའི་དཔེར་ན་མདོ་ཕྱོགས་ཀྱི་ནང་ལོགས་ལ་ཡ་ཅིག་ཚོགས་གསོག་པའི་ཐབས་རྨད་དུ་བྱུང་བ་དེ་ད་ཡག་ཤོས་འདྲ་པོ་དེ་ག་རེ་བརྩི་གི་ཡོད་རེད་ཟེར་ན་ཡན་ལག་བདུན་པ་ཆགས་བསྡད་ཡོད། ད་ཡན་ལག་བདུན་པའི་ནང་ལོགས་ནས་དེ་ནས་ཅིག་སངས་རྒྱས་ལ་ཡ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡ་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ད་དེ་འདྲ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོ་ད་ལྟ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་འདྲ་པོ་ཅིག་ཡིན་ན་ཅིག་སྟོན་པའི་རྒྱལ་ཚབ་ཟེར་ན་ཡང་འདྲ་འདུག་དེ་ནས་ཅིག་གང་ལྟར་ཡང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་མངོན་སུམ་དུ་བཞུགས་པ་དང་ཁྱད་མེད་པ་འདྲ་པོ་དེ་འདྲ་ཅིག་གི་ད་དགེ་བའི་བཤེས་གཉེན་འདི་ཕྱིའི་གི་ལམ་སྟོན་མཛད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་ཡ་ཅིག་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་གསོལ་བ་འདེབས་འོས་པ་ཅིག་དང་ད་འདེབས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་ང་རང་ཚོ་ད་གཞིས་བྱེས་ཀྱི་ཁྲོམ་ཁུལ་གྱི་ཆོས་སྡེ་ཁག་རེད། ད་ནང་བཞིན་གྱི་ཅིག་གྲྭ་བཙུན་སེར་སྐྱ་ཐམས་ཅད་ཀྱིས་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་གནང་ནས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་གཞན་དང་མི་འདྲ་བའི་གི་ད་ག་རེ་ཞུ་བའི་བླ་མ་ལ་དད་གུས་ཡིན་ན་རེད། ད་ནང་བཞིན་གྱི་བླ་མ་ལ་ཡང་ཞབས་འདེགས་སྒྲུབ་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། གཞན་དང་མི་འདྲ་བའི་དངོས་གནས་དྲང་གནས་ཀྱི་ཅིག་མིག་དཔེར་འོས་པ་འདྲ་པོ་ཅིག་དང་བསྔགས་བརྗོད་འོས་པ་འདྲ་པོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་དག་ཐམས་ཅད་ལ་རྗེས་སུ་ཡི་རང་ཞུ་ཡག་དང་། དེ་ནས་ད་དེ་རིང་ངེད་ཀྱི་ཞུ་བྱ་གཙོ་བོ་དེ་ག་རེ་ཟེར་ན། ད་2019འི་ལོ་ལ་ཡིན་པ་ཡོད། དེ་འདྲ་ཅིག་ལ་ཡ་ད་ང་ལ་ཡ་ཡོ་རོབ་ཏུ་བ་ཅིག་བསྡད་དུས་ཙང་ནས་ད་ཉི་མ་གཅིག་ལ་དགོང་དག་ཅིག་ལ་ཡ་རྨི་ལམ་ནང་ལོགས་ལ་ཡ་རིན་པོ་ཆེ་ཞལ་མཇལ་བ་དང་། ཨ་ནི་རིན་པོ་ཆེ་ལ་ཡ་ཅིག་བརྟན་བཞུགས་ཕུལ་བ་རེད་པ། དེ་འདྲ་ཅིག་གི་རྨི་ལམ་ཅིག་བཏང་སོང་། དེ་ནས་བརྟན་བཞུགས་ཕུལ་བའི་སྐབས་ལ་ཅིག་ཞབས་བརྟན་འདྲ་པོ་ཅིག་འདོན་བསྡད་ཀྱི་འདུག་ཞབས་བརྟན་ཅིག་ངས་ཅིག་བརྩམས་པའི་བཟོ་འདྲ་བྱས་ནས་ཅིག་འདོན་བསྡད་ཀྱི་འདུག་ད་གཉིད་སད་ཚར་བའི་རྗེས་ལ་ཨ་ནི་རྨི་ལམ་ནང་ལོགས་ལ་ཞབས་བརྟན་བརྩམས་བཞག་པ་དེ་ག་ལ་གང་འཚམ་འདྲ་པོ་ཅིག་དྲན་བསྡད་ཀྱི་འདུག་དེ་འདྲ་ཡིན་ད་དེ་ངས་བརྗེད་ཡོང་བསམ་ནས་ལམ་སང་ཁ་པར་ནང་ལོགས་ལ་ཕར་བྲིས་བཞག་པ་ཡིན་པ། ཨ་ནི་བྲིས་ནས་ཨ་ནི་རྗེས་ལ་ཡང་ང་ཚོའི་མཁན་པོ་བསྟན་རྒྱས་བརྒྱུད་ནས་ཨ་ནི་རིན་པོ་ཆེ་ལ་ཡང་ཕར་ཁྲ་འགུ་རིན་པོ་ཆེ་ལ་ཕུལ་རོགས་གྱིས་བྱས་བྱས་དེ་འདྲ་བྱས། བསྐུལ་མ་རབ་ཏུ་ཞུས་པ་ཡིན། ཨ་ནི་དེ་འདྲ་ཡིན་དུས་མཁན་པོ་བསྟན་རྒྱས་ཀྱིས་ད་ག་ནང་བཞིན་བྱས་ནས་རིན་པོ་ཆེ་ལ་ཕར་ཕུལ་ནས། ཨ་ནི་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ་གནང་གི་འདུག་དེ་འདྲ་གསུང་གི་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ད་ང་རང་གི་ཁ་སང་ད་ཉེ་བའི་ཆར་ལ་ཡ་ཨ་ནི་ ཡང་བསྐྱར་ཅིག་ཧོབ་དེ་ཁ་ལ་ག་རེ་དྲན་སོང་ཟེར་ན། ཨོ་སྔོན་མ་ང་རང་དེ་འདྲ་ཅིག་རྨི་ལམ་རབ་བྱུང་། ཨ་ནི་རྨི་ལམ་ནང་ལ་ང་དེ་འདྲ་ཅིག་གི་ཞབས་བརྟན་རབ་ཅིག་བྱུང་བ་དེ་འདྲ་རྨིས་པ་དེ་ད་ནམ་རྒྱུན་དེ་འདྲ་གི་རྨི་ལམ་དེ་འདྲ་ཞེ་དྲག་ང་ལ་རྨི་ཡག་ཡོད་མ་རེད། ད་རྟགས་དང་མཚན་མ་དེ་འདྲ་གང་ཡང་འབྱུང་ཡག་ཡོད་མི་འདུག་ཡིན་ན་ཡང་ད་དེ་འདྲ་འབྱུང་ཡག་མེད་པ་ཡིན་དུས་ཙང་ན་ཡང་དེ་འདྲས་ཅིག་དམིགས་བསལ་ཅིག་བྱུང་བ་ཡིན་དུས་ད་དེ་ང་རང་གི་ངོས་ནས་ཡིན་ན་ཡང་ཅིག་དཀོན་པའི་འདུ་ཤེས་འདྲ་པོ་ཅིག་དང་ངོ་ཚ་བའི་འདུ་ཤེས་འདྲ་པོ་ཅིག་སྐྱེ། ཨ་ནི་ད་ཞབས་བརྟན་དེ་ཅིག་འདོན་པ་ཡིན་ན་ཡང་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་ཡག་དང་དེ་ཚོ་ལ་དམིགས་བསལ་གྱི་ཅིག་ཕན་ཡོན་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་དེ་འདྲ་ཅིག་གི་ད་རེ་བ་ཟེར་ན་འདྲ་ཡིད་ཆེས་ཟེར་ན་འདྲ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཡང་ངས་དམིགས་བསལ་བྱས་ནས་ནི་ང་ཚོའི་ཁྲ་འགུ་གི་ཁོངས་གཏོགས་ཀྱི་ད་སྐྱ་སེར་ཕོ་མོ་ཐམས་ཅད་ལོག་ལ་ཡང་དགེ་སྐུལ་འདྲ་པོ་ཅིག་ཞུ་ནས་ཨ་ནི་རིན་པོ་ཆེ་གི་དེའི་ཞབས་བརྟན་དེ་ག་ཚད་མང་མང་འདྲ་པོ་ཅིག་ཨ་ནི་གསུང་ཐུབ་ན་ཡག་པོ་མེད་འགྲོ། ད་དེ་ཡང་ཅིག་དུས་ཚོད་ཀྱི་བཅད་རྒྱ་གང་ཡང་མེད། ད་ཅིག་དུས་ཚོད་འདྲ་པོ་བཟོས་ནས་ཨོ་ད་འདིའི་ནང་ལོགས་ལ་དུས་ཚོད་འདི་འདྲ་ཅིག་གི་ནང་ལོགས་ལ་ཡང་ཨ་ནི་ཞབས་བརྟན་འདི་འབུམ་དང་ས་ཡ་འདོན་དགོས་ཡོད་ཟེར་དེ་འདྲས་ཀྱི་སྐད་ཆ་མ་ཡིན་པ་བྱས། གཙོ་བོ་དེ་ནམ་རྒྱུན་ནས་ཨ་ནི་ད་ཅིག་ཚང་མས་ཅིག་གསུང་ཐུབ་ན་ཡག་པོ་ཡོད་ས་རེད་བསམ་པ་རབ་ཞིག་དྲན་གྱི་འདུག་ད་སྤྱིར་བཏང་དམིགས་བསལ་ཡང་འབུམ་དང་ཁྲི་བྱས་ནས་གསུང་ན་འགྲིག་ད་འགྲིག་གི་རེད་པ། ད་ཡིན་ནའི་གཙོ་བོ་དེ་ནམ་རྒྱུན་ནས་ང་རང་ཚོ་ཅིག་སློབ་མ་ཚང་མའི་གི་ངོས་ནས་རིན་པོ་ཆེ་ཞབས་པད་བརྟན་ཡག་གི་ཅིག་གསོལ་འདེབས་ཉི་མ་རྟག་པར་ཅིག་བྱས་ཐུབ་ན་ད་དེ་ཕན་ཡོན་ཆེ་ཡོད་པ་ཅིག་དང་དགེ་མཚན་ཆེ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་རེས་གོ་སྐབས་འདི་དང་བསྟུན་བྱས་ནས་ང་རང་ཚོའི་འབྲེལ་ཡོད་ཀྱི་ཁྲ་འགུ་གི་ཆོས་སྡེ་ཁག་རེད། ད་ག་ནང་བཞིན་ཆོས་ཚོགས་རེད། ད་ག་ནང་བཞིན་གྱི་ད་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་གྲྭ་བཙུན་རྣམ་པ་ཚོ་རེད། དེ་བཞིན་དུ་ད་ལྷ་སྡེ་མི་སྡེ་ཚང་མ་ལོག་ལ་ཡ་ད་ངེད་ཀྱི་གོ་སྐབས་འདི་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་ཚང་མས་ཀྱི་ཨ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ནས་ང་རང་ཚོའི་གི་ད་ཅིག་མགོན་དང་སྐྱབས་དང་དཔུང་གཉེན་གྱི་ཚུལ་དུ་ཡུན་རིང་པོ་ཅིག་བཞུགས་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་ཚང་མས་ཀྱི་ཨ་ནི་གསོལ་འདེབས་སྨོན་ལམ་རྒྱ་གང་ཆེ་ཅིག་གནང་རོགས་གནང་ཞུ་ཡག་ཐུགས་སུ་ཡིན། དེ་ནས་ད་ཐ་མ་ཐ་མ་དེ་ལ་ཡང་ངས་མ་གཞི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་ཁྲ་འགུ་རིན་པོ་ཆེ་དཔེར་ན་དགོན་པ་ཝཱ་ར་ཎ་སི་ལ་ཡོད་པ་ད་དེ་ཚོ་ལ་ཡིན་ན་སྔོན་མ་ང་རྒྱ་གར་བསྡད་པའི་སྐབས་ལ་ད་ལོ་རྟག་པར་རེ་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཅིག་ཕ་གིའི་སྔོན་མ་དེ་མར་ལུགས་རྒྱུད་སྡེ་13གྱི་སྐོར་ལ་ཚོགས་འདུ་ཚོགས་ཡག་དང་ད་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་དེ་ཐོག་མར་ཅིག་སྒྲིག་འཛུགས་ལ་སོགས་པ་བསྒྱུར་བཅོས་བྱས་པའི་གི་ཚོགས་འདུ་དེ་ཡང་ཕ་གིར་ཚུགས་པ་རེད། ད་ག་ནང་བཞིན་གྱི་བཀའ་བརྒྱུད་དགུན་ཆོས་ཀྱི་སྐོར་ལ་ཡིན་ན་ཡང་ཚོགས་འདུ་གལ་ཆེན་དེ་འདྲས་དེ་ཚོ་ཕ་གིར་ཚུགས་པ་རེད། དེ་བཞིན་དུ་དེ་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཡང་ཕ་གིར་ཚུགས་པ་རེད། གང་ལྟར་ཡང་ཅིག་ང་རང་གི་ཕ་གིར་རྒྱ་གར་བསྡད་པའི་སྐབས་ལ་དོན་དག་གལ་ཆེ་བ་མང་པོ་ཅིག་འགོ་བཙུགས་ས་འདྲ་པོ་དེ་ང་ཚོའི་ཝཱ་ར་ཎ་སི་གི་ད་རིག་པའི་རྡོ་རྗེ་གཙུག་ལག་སློབ་གཉེར་ཁང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གཙུག་ལག་སློབ་གཉེར་ཁང་དེ་ཁ་དགེ་བ་བཀྲ་ཤིས་པ་ད་དཔེ་མི་སྲིད་ཡག་པོ་ཅིག་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་ང་རང་གིས་ངོས་འཛིན་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་ད་ངས་ངོ་ཤེས་པ་ཁྲ་འགུ་རིན་པོ་ཆེ་གི་ད་སློབ་འབངས་སུ་གཏོགས་པའི་གི་བླ་མ་སྤྲུལ་སྐུ་རྣམ་པ་ཚོ་ཡིན་ན་ཡང་རེད། མཁན་པོ་རྣམ་པ་ཚོ་ཡིན་ན་ཡང་རེད། སློབ་དཔོན་རྣམ་པ་ཚོ་ཡིན་ན་ཡང་རེད། སྤྱིར་བཏང་དགེ་འདུན་པ་རྣམ་པ་ཚོ་ཡིན་ན་ཡང་རེད། ད་གང་ལྟར་གྲྭ་པ་དང་བཙུན་མའི་ཁྱད་པར་མེད་པ་ཁོ་རང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་རེད། རིན་པོ་ཆེ་ལ་ཡ་དད་དམ་གཙང་མ་ཡོད་བསྡད་པ་ཅིག་དང་། དེ་ནས་ད་ག་ནང་བཞིན་དགེ་འདུན་པ་ཁ་ཤས་ལོ་ཆུང་ཆུང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ད་འགན་ཆེན་པོ་ཁུར་བྱས་ནས་ཨ་ནི་ཚང་མའི་གི་ག་རེ་ཞུ་རེད། ད་ལྷག་བསམ་ལྷད་མེད་ཀྱི་ཐོག་ནས་ཨ་ནི་ད་ནམ་རྒྱུན་ཅིག་ལས་ཀ་བྱེད་ཡ་ན་རེད། ད་གང་ཅིའི་ཐོག་ལ་ཡིན་པ་ཡིན་ན་རིན་པོ་ཆེ་བཀའ་གནང་བ་ཇི་བཞིན་ཨ་ནི་སྒྲུབ་བསྡད་ཀྱི་ཡོད་པ་ཡིན་དུས། ད་དེ་འདྲ་པོ་ཅིག་ཕལ་ཆེར་ང་ཚོ་བཀའ་བརྒྱུད་ཀྱི་དགོན་པའི་ནང་ལོགས་དེ་འདྲ་པོ་ཅིག་ཕལ་ཆེར་ད་ལྟ་འདྲ་པོ་ཅིག་ཡིན་ན་མཐོང་ཡ་དཀའ་ལས་ཁག་པོ་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་གང་ལྟར་མིག་དཔེ་འོས་པ་ཅིག་དང་ཨ་ནི་དཔེ་མི་སྲིད་པའི་ད་ཅིག་བསྔགས་བརྗོད་ཀྱི་ཡུལ་དུ་གྱུར་པ་དེ་འདྲ་ཅིག་ཆགས་རེད་ཤག་དེ་འདྲ་ཡིན་དུས་ཙང་ནས་མ་འོངས་པའི་ཆ་ལ་ཡིན་པ་ཡིན་ན་ཡང་ད་རིན་པོ་ཆེ་ད་ལྟ་དགུང་ལོ་མཐོ་པོ་ཕེབས་ཚར་རེད། དེ་འདྲ་ཡིན་དུས་ཙང་ད་རིན་པོ་ཆེ་ད་ལྟ་དེ་རིན་པོ་ཆེ་གིས་ང་ལ་བཀའ་གནང་། དེ་ནས་ངས་ཀྱང་ཨ་ནི་ག་རེ་ཞུ་རེད་པ། དེ་དེ་བཞིན་དུ་ག་རེ་ཞུ་རེད་ཅིག་ད་ལྟ་དེ་ཆོས་རྗེ་བླ་མ་ད་ཁོང་གི་མཚན་དེ་ དྲན་གྱི་མི་འདུག་ད་ག་ད་ཆོས་རྗེ་བླ་མ་ཁོང་ཆོས་རྗེ་བླ་མའི་གོ་གནས་ཕུལ། དེ་འདྲ་བྱས་ནས་ཨ་ནི་མ་འོངས་པ་ལ་ཡ་ཅིག་རིན་པོ་ཆེ་གི་ཆོས་སྡེ་ཁག་གི་འཛིན་སྐྱོང་གི་ཐོག་ལ་ཡིན་པ་ཡིན་ན་གཙོ་བོ་ཆོས་རྗེ་བླ་མ་ཁོང་གིས་གཟིགས་སྐྱོང་གནང་ཡ་དང་། ད་དེ་ཙམ་དུ་མ་ཟད་པའི་ཅིག་ད་ལྟ་ཁྲ་འགུ་གི་ད་ཁོངས་སུ་གཏོགས་པའི་གི་སྤྲུལ་སྐུ་རྣམ་པ་ཚོ་དང་། ད་ནང་བཞིན་གྱི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ད་ཚང་མ་ལོག་གི་ཅིག་མུ་མཐུད་ནས་ཅིག་ལྷག་བསམ་ཆེ་བསྐྱེད་གནང་ནས་རེད་པ། རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ལས་བསྐྱོན། དེ་འདྲའི་གནང་བཞག་པ་དེ་ཆུད་ཟོས་སུ་མི་འགྲོ་བ་ཅིག་གནང་རོགས་གནང་། གནང་ཡང་གནང་གི་རེད་ལ། དེ་གནང་གི་རེད་བསམ་པའི་གི་ཡིད་ཆེས་སྙིང་ཐག་པ་ནས་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་མུ་མཐུད་ནས་ཡག་པོ་གནང་རོགས་གནང་ཞུ་ཡག་དེ་འདྲའི་འདྲ་པོ་ཅིག་ཡིན། དེ་ནས་ད་ལྟ་བར་དུ་བའི་ལྷག་བསམ་ལྷད་མེད་གནང་བ་དང་། དེ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མའི་ཞབས་ཏོག་བསྒྲུབས་པ་དེ་ལ་ཡིན་ན་ཡང་ཅིག་རྗེས་སུ་ཡི་རང་དང་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ཁྲ་འགུ་རིན་པོ་ཆེ་ཞབས་བརྟན་བྱས། ཟག་མེད་ཡེ་ཤེས་དག་པའི་བདུད་རྩི་ནི། འཆི་མེད་ཚེ་ཡི་བུམ་པར་འཁྱིལ་བའི་མཛོད། མཉམ་ཉིད་ཟུང་འཇུག་ཕྱག་གིས་བརླན་མཛད་པ། ཚེ་དབང་འོད་དཔག་མེད་པའི་དགེ་ལེགས་སྩོལ། འཇིགས་མེད་ལྟ་བའི་གད་རྒྱངས་ཆེར་སྒྲོགས་ཤིང་། ལུང་རྟོགས་ཆོས་ཀྱི་གཡུ་རལ་སྲིད་རྩེར་འབར། མཁས་བཙུན་གྲུབ་པའི་ལུས་སྟོབས་ཡོངས་རྫོགས་པ། སྨྲ་བའི་སེང་གེ་ཁྱེད་ཉིད་འཚོ་གཞེས་གསོལ། རྒྱལ་དང་རྒྱལ་སྲས་མཐུ་བོ་ཆེ་རྣམས་དང་། ལྷ་དང་དྲང་སྲོང་གྲུབ་པ་རྣམས་ཀྱི་མཐུ། བདག་གི་ལྷག་བསམ་དགེ་བའི་བདེན་སྟོབས་ཀྱིས། ཇི་བཞིན་སྨོན་པ་གེགས་མེད་འགྲུབ་གྱུར་ཅིག། བསྟན་པ་ཡོངས་རྫོགས་ཀྱི་དགེ་བའི་བཤེས་གཉེན་བཀའ་དྲིན་མཉམ་མེད་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་སྐུ་ཚེ་ཡུན་བརྟན་གྱི་སྨོན་ལམ་འདི། ཉིན་ཤས་གོང་གཉིད་ཀྱི་འཁྲུལ་སྣང་སྐྱབས་རྗེ་རིན་པོ་ཆེ་བརྟན་བཞུགས་ཕུལ་བ་དང་ཞབས་བརྟན་འདི་ལྟར་བྱས་པ་རྨིས། གཉིད་སད་ཚེ་ད་དུང་ཚིག་འགའ་དྲན་བཞིན་འདུག་པས། སྙིགས་མའི་དུས་འདིར་སྐྱབས་གནས་འདི་ལྟ་བུ་ཡུན་དུ་བཞུགས་ན། བསྟན་འགྲོར་སྨན་ཡོན་ཆེ་བར་བསམ་ནས་ཨོ་རྒྱན་འཕྲིན་ལས་སུ་འབད་པའི་སློབ་འབངས་དག་གིས་སྨོན་པའོ།